ད་ཡང་ཨ་མོ་གད་མོ་ལངས་གི། ད་དེ་རིང་ལས་ཀ་འགྲོ་གི་བསྡད་དུས་ཕྱོགས་གཅིག་གི་དུས་ཆེན་བཟང་ཟེར་གི་འདུག་ངས་བསམ་བློ་ཅིག་མ་བཏང་བྱས་རང་ཅག་དུས་ཆེན་བཟང་ལབ་ཡིན། ད་ཕྱོགས་དེ་རླུང་ལངས་ཡོད་ན་མེད་ན་གང་ཤེས། ཁ་སང་ངོ་དེ་ཡང་ཨ་འདྲ་ལབ་རེད་བ། ཁྱེད་རང་ག་པར་བཞུགས་ཀྱི་ཡོད་ན་ཟེར་དུས་ང་ཉང་རལ་དེ་བཞུགས་ཀྱི་ཡོད་ལབ་རེད་བ། དེ་ནང་བཞིན། དེ་ནས་ལོ་གཅིག་དུས་གཅིག་གི་བུད་མེད་དུས་ཆེན་དེ་དེ་རིང་ཅིག་སྐྱིད་པོ་ར་ཅིག་དང་དལ་པོ་ར་ཅིག་བསྡད་ཡོད་ན་བསམ་བྱུང་སྟེ། དེ་རིང་གཟའ་མཇུག་རེད་འདུག་ཨ་ནི་གཟའ་མཇུག་ལ་ལས་ཀ་དེ་བྲེལ་བ་ཚ་རུ་འགྲོ་གི་ཡོད་རེད་ལབ་ན་སྤུ་གུ་ལས། ཉལ་སུ་སོང་ཙང་ཨ་ནི་དུག་ལོག་བཀྲུ་དགོས་རེད། ཁ་ལག་སྤྲད་དགོས་རེད། གཙང་སྦྲ་བྱས་དེ་འདྲ་སེ་བྱས་ཨ་ནི། ལས་ཀ་ཁ་ཤས་ཅིག་ཕྱིན་ཡང་ཚུར་ཡོང་དུག་ལོག་བཀྲུས་དེ་ནས་ཡང་ཕར་ཕྱིན་ཁ་ལག་ཁ་ཤས་སྐྱེལ་དེ་འདྲ་སེ་བྱས་ཕར་ཕྱིན་ཚུར་ཕྱིན་དེ་འདྲ་རྐྱང་བྱས་བསྡད་པ་ཡིན། ད་དུང་ད་ཤ་དེ་ཅིག་ཆམ་པ་བརྒྱབ་འདུག་ཨ་ནི། རྔུལ་ནག་མང་ཅིག་ཐོན་ཡོང་གི། སྣབས་དུག་མང་ཅིག་ཐོན་ཡོང་གི། ད་ཡིན་ན་ལྟད་མོ་འདུག་དེ་ནས་ད་ཆམ་པ་བརྒྱབ་བཞག་ས་ཅིག་ཉལ་བྱས་བསྡད་བཞག་ས་ཡོད་མ་རེད་བ། ལས་ཀ་མ་ཕྱིན་སྤུ་གུ་སློབ་ཁུག་དེ་གའི་མ་བཀྲུས་བསྡད་བཞག་ས་ཡོད་མ་རེད་བ། བྱས་ཙང་ད་དུག་ལོག་བཀྲུ་གི་དུས་དེ་སྣབས་དུག་ཅིག་དང་ཕ་གི་ན་ཟ་འགྲོ་ཟ་འགྲོ་བྱེད། ནས་ད་ཁ་ཤས་ཀྱི་གཟའ་མཇུག་ཟེར་དུས་ཨ་ནི་སྤུ་གུ་མཉམ་པོ་ལ་སྐྱིད་ཤང་བྱས་ལྷོད་ལྷོད་བྱས་བསྡད་ཡ་ཡོད་རེད་བ། ཡིན་ན་ལས་ད་ཁ་ཤས་ཅིག་ཡང་གཟའ་མཇུག་ལ་གཅིག་ལས་ལས་ཀ་བྲེལ་བ་ཚ་རུ་འགྲོ་གི་རེད་བ། ད་དེ་མི་དང་མི་གི་ཁྱད་པར་དང་མ་སོང་རེད་བ། ད་ནང་འདྲེན་བྱས་ན་སྤུ་གུ་ཉལ་སུ་དང་ཁྱིམ་བདག་ཉལ་སུ་མཉམ་པོ་ཡིན་ན་ཡག་པོ་ཅིག་ཡོང་གི་འདུག་བ། སྤུ་གུ་དུ་བ་ཕྱི་ལོགས་ཁྲིད་ཟེར་དུས་ལས་ཁྲིད་ལོང་བྱས་དེ་འདྲའི་སྐྱིད་པོ་བྱས་བསྡད་ཡ་ཡོད་རེད་བ་སྤུ་གུ་མཉམ་པོ། ནས་ད་ད་ཤ་མི་མང་པོ་ཅིག་གིས་ང་ལ་ཡི་གེ་བསྐུར་ཡོང་རྗེས། ཁྱེད་རང་གིས་ག་འདྲ་ཟེར་དགོས་རེད། འཚོ་བའི་མཉམ་སྤྱོད་ཟེར་ན་འདྲ། ད་ནས་བརྙན་ཐུང་ནང་ལ་ངེད་ཀྱི་གནས་ཚུལ་མང་པོ་ཅིག་ཧ་གོ་དུས་ཨ་ནི། ཁོ་རང་ཚོ་ལ་སེམས་འགུལ་མང་པོ་ཅིག་ཐེབས་གི་སྲིད་གི། ད་ངས་དེ་རྐང་བཙུགས་བྱས་འཁྲབ་བཞག་རྒྱུ་ད་དེ་འདྲ་ཅིག་མ་རེད་བ། ད་འཚོ་བ་དངོས་སུ་དེ་འདྲ་ཅིག་ཡོད་རེད་བ། ད་ཁ་ཤས་ངའི་ནང་དུ་བ་ཡོང་མྱོང་ཡོད་རེད། བྱས་ཙང་ངེད་ཀྱི་གནས་ཚུལ་དེ་གའི་གང་ག་ཧ་གོ་ཡོད་རེད་བ། བྱས་ཙང་ཁོ་ཚོ་ལ་ག་འདྲ་ཟེར་དགོས་རེད། སེམས་ཤུགས་མང་པོ་ཅིག་སྤྲད་གི་སྲིད། ཁ་ཤས་སྤུ་གུ་གསུམ་གྱི་ཨ་མ་ཡིན་སྲིད་གི། ཁ་ཤས་ག་འདྲ་ཟེར་དགོས་རེད། དེ་འདྲ་མ་ཡུལ་གྱི་འཚོ་བ་སྐྱེལ་བསྡད་མཁན་དེ་འདྲ་རེད་འདུག་བ། ད་མང་པོ་ཅིག་ལ་དེ་འདྲའི་སེམས་ཤུགས་སྤྲད་གི་སྲིད་དུས་ཨ་ནི་ང་རང་ནས་ཅིག་སེམས་ནང་དགའ་ཚོར་ཆེན་པོ་ཅིག་བྱུང་། ཁ་ཤས་ཡིན་ན་ད་ང་ནང་བཞིན་གྱི་ཡང་ནད་པའི་བདག་པོ་དེ་འདྲ་རེད་འདུག་བ། སྤུ་གུ་དབང་པོ་སྐྱོན་ཅན་བྱས་བསྡད་མཁན་དེ་འདྲ་རེད་འདུག་བ། བྱས་ཙང་དེ་གས་ལ་ཁོ་རང་ཚོ་ལ་སེམས་ཤུགས་སྤྲད་གི་སྲིད་དེ་འདྲ་ཟེར་གི་ཡིན། ཨ་ནི་ཐུགས་རྗེ་གནང་ཞུ་ཡ་དང་ང་ཡང་མུ་མཐུད་དེ་འདྲ་ཟེར། ང་རའི་འཚོ་བ་དངོས་སུ་དེ་མཉམ་སྤྱོད་བྱས་ཡོང་གི་ཡིན། དེ་ནས་མི་ཚང་མ་ལ་དཀའ་ངལ་དང་སྡུག་བསྔལ་ཚང་མ་ལ་ཡོད་རེད། དེ་ཏིག་ཙི་ཏིག་ཙི་འདྲ་གི་མ་རེད། མ་ཞུ་མཁན་ཚང་མ་ལ་ཡོད་རེད། བྱས་ཙང་ང་རང་ཚོ་སྡུག་བསྔལ་དེ་དང་དཀའ་ངལ་དེ་དེ་ཡང་བསམ་བློ་བཏང་མ་བསྡད་བྱས་སོ་སོ་ཡོད་པའི་དེ་ག་བསམ་བློ་བཏང་གིན་བཏང་གིན་བྱས་ན་ཨ་ནི་སྐྱིད་པོ་ཡོད་རེད། རང་ཉིད་ངོ་ཆ་བཞག་ན་ལ་སྤུ་གུ་དབང་པོ་སྐྱོན་ཅན་རེད་མ་ཞུ་མཁན། བུ་རྒྱུད་ཡོད་རེད། བུ་དགོས་ན་བུ་ཡོད་རེད། བུ་མོ་དགོས་ན་བུ་མོ་ཡོད་རེད། རྒྱུ་དཔལ་འབྱོར་སོགས་དེ་འདྲ་ཡོད་མ་རེད། དེ་ཡིན་ན་ལ་གཟུགས་པོ་བདེ་མ་ཐང་མ་ཡོད་རེད། དེ་རྒྱ་གང་ག་ལོ་དགའ་དགོས་ཡ་རྐྱང་རྐྱང་རེད་བ། དེ་ནས་རང་ཉིད་ངོ་ཆ་བཞག་ན། གྲོང་ཁྱེར་མང་པོ་ཞིག་ལ་འགྲོ་མྱོང་ཡོད། འཚོ་བ་སྐྱེལ་བྱས། དེ་གའི་ནང་ལ། ལྷ་ས་དེ་དགའ་ཤོས་ཡིན། བྱས་ཙང་སོ་སོ་དགའ་བའི་གི་གྲོང་ཁྱེར་ནང་ལ། སོ་སོ་གི་བུ་རྒྱུད་མཉམ་པོ་འཚོ་བ་སྐྱེལ་ཡ་ཡོད་པ་དེ་སྐྱིད་ཤོས་ཡིན་བསམ་གི་ཡོད། ད་ཨ་མ་ལ་དཀའ་ངལ་དང་སྡུག་བསྔལ་ཡོད་རེད། དེ་ལས་ཡིན་ནའི་ཡང་དགའ་དགོས་པའི་གནས་ཚུལ་མང་པོ་ཅིག་ཡོད་རེད། ཡང་ཁྱེད་རང་ལ་བསམ་བློ་ཡག་པོ་ཅིག་བཏང་། སོ་སོ་ལ་དགའ་དགོས་པའི་གནས་ཚུལ་དེ་གའི་བསམ་བློ་ཅིག་བཏང་ད་ནི་སེམས་ཁམས་ཡིན་ན་སྐྱིད་པོ་འགྲོ་གི་རེད། དེ་ནས་རང་ཉིད་ཡིན་ན་ག་འདྲ་ཟེར་དགོས་རེད། ང་རང་གཅིག་པོ་གི་སྤུ་གུ་གཉིས་གཡོག་བྱས་བྱས་དེ་ནས་ལས་ཀ་འགྲོ་དེ་འདྲ་བྱེད་དགོས་འདུག་གཟུགས་པོ་གང་དཀའ་ལས་ཆེན་པོ་འདུག་དེ་ཡིན་ན་སེམས་ཁམས་གང་ཧ་ཅང་གི་སྐྱིད་པོ་འདུག་བུ་རྒྱུད་གཉིས་ཆ་ལོ་ང་རའི་འཁྲིས་ལ་ཡོད་དུས་དེ་ང་རའི་བདེ་སྐྱིད་ཡིན་བསམ་གི་ཡོད། དེ་ནས་དུས་རྒྱུན་དུ་ང་ལ་རྒྱབ་སྐྱོར་གནང་མཁན་དང་དེ་ནས་ངའི་བརྙན་ཐུང་ཅིག་བསྐུར་ནས་ཁྱེད་རང་ཚོ་གི་རྒྱབ་སྐྱོར་གང་མང་བྱེད་ཀྱི་ཡོད་པ། ཐུགས་ཁུར་བྱས་དེ་འདྲ་བྱེད་ཀྱི་ཡོད་པ་དེ་གས་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཆུང་ཞུ་ཡ་ཡིན། ལྷན་རྒྱས་ཞུའོ། ཏིས་ཏ། ཏིས་ཏ་ལེ། ང་ཚོ་ཞོ་བྲོ་ཞོ་བྲོ་དེ་ན་ཙི་ཟ་ཤ། ཏིས་ཏ། ཞོ་བྲོ་དེ་ན་ཙི་ཟ་ཤ། ཨ་ལེ་ཤུ་ད་ཨ་མེན། ཤུ་ད། ཀིས་མ་ཤོ་ཞོ་བྲོ་སུ་ན་ཙི་ཙི་འདི་ཟ་གོ་རེད། ཨ་མ་ན་ག་བཀྲུས་བས་ནི། ཨ་མ་ག་བཀྲུས་ཤ་རེད། ཨ་ལེ་ཤུ་ད་ག་རེ་ཟ་ཡོད་ཁུ། ཨ་ལེ་ཤུ་ད། ང་ན་བོམ་པི། ཨ་ཤ། ཤུ་ད། ག་རེ་ཟ་ཡོད་ཨ་མ་ན། ག་རེ་འདི། ཨོ་ཤ་དེ་ཤབ་ཆུ་བསྐུས་བྱས་དེ་དོ། ཤུ་ད་ལེ་ཤུ་ད་ཙི་ཟ་ཤ་ལེ་ཚང་མ་རེད་ཤུ་ད། ཕུ་ན་ཙི་ཙི་ག་འདྲས་ཟ་བ་རེད། ནོ་ཡི་ཟ། ལེ་ཤུ་ད། ཙི་ཟ་ཤ་བྱས་ཙང་། ཁ་ཅིག་ད། ཙི་ཟ་ཤ་དངོས་གནས་ཟ་ཤ་ཅི་ཏུ་ད་ཨམ་ན། ཨ་དེ། ཨ་དེ། ལོང་ན་འདི་ལུས་ཅག་ཅག་ནི། ཨ་དེ་དེ་ཡ་ལྟོས། སངས་རྒྱས། སངས་རྒྱས་བཀྲ་ཤིས་བདེ་ལེགས། ཡ། འགྲོ། དེ་ཁོ་ཙག་ཙོག་འདི་ཟ་འགྲོ་འདུག་བ་འདུག་བ། འདི་གོ་མེ་ཏོག་གོ་འདི་གོ། འདི་མེ་ཏོག་གོ་འདི་གོ། མེ་ཏོག་གོ་འདི་གོ་ཨེ། ད་བོད་ནང་ལ་ཏོ་ཞེ་དྲག་ཤོད་ཀྱི་མ་རེད། འདི་ཨ་མ་ཕ་ཉ་ཅེ་མཆོད་མཇལ་འགྲོ་དུས་མི་ཤོག་ཁ་མ་ཅི་ཨ། དགོན་པ་མཆོད་མཇལ་འགྲོ་དུས་མི་ཤོག་ཁ་མ་ཅི་ད་ད་རེད། ག་རེ་ན། ག་རེ་ན། དགོན་པ་མཆོད་མཇལ་འགྲོ་དུས་ཕན་ཐོགས་རེད། མཆོད་མཇལ་འགྲོ་དུས་མི་ཤོག་ཁ་མ་ཅི་ཨ། ཁོང་ལ་ནམ་རྒྱུན་ཕན་ཐོགས་མེད་པ། ནམ་རྒྱུན། དགོན་པ་མཆོད་མཇལ་འགྲོ་དུས་ཁ་ཅི་ཨ། ཆོས་ཡུམ་ལགས་ཅིག་ཡིན་ན་དགོན་པ་མཆོད་མཇལ་འགྲོ་དུས་ཁ་ཅི། དགོན་པ་མཆོད་མཇལ་འགྲོ་དུས་ཕན་ཐོགས་རེད་ད་འོ་དེ། ནམ་རྒྱུན་ཕན་ཐོགས་མེད་པ་མི། འདི་ན་ཁྱེད་རེད། ཡ་གི་ལུ་མེད། ད་ད། འོ་རེད་ད་དེ་ཉ་ཅེ། དེ་ཉ་ཅེ་དེ་ཡིན་ན་ཞེ་དྲག་མེད་ལ་བཏགས་ཅེ་རེད། ཉོ་ངོ་། མཆོད་མཇལ་འགྲོ་དུས་མི་ཤོག་མཆོད་མཇལ་འགྲོ་དུས་མི་ཤོག་ཁ་མ་ཅི་ཨ་ཅེ། མཆོད་མཇལ་འགྲོ་དུས་མི་ཤོག་ཁ་མ་ཅི་ཨ་ཟེར་དེ་དེ་ཡག་རྟགས་གལ་ཡོད་མ་རེད་ད། ཉ་ཟེར་བ། གཅིག་ལོ་རྐྱང་རྐྱང་མཆོད་མཇལ་འགྲོ་དུས་ད་དེ་དེ་ཟེར་བ་དེ་དྲིན་པོ་བཏང་དགོས་རེད། མཆོད་མཇལ་འགྲོ་དུས་ཕན་ཐོགས་རེད་ཨ་མ་འོ་དེ། གཅིག་ལོ་རྐྱང་རྐྱང་། མཆོད་མཇལ་འགྲོ་དུས་ཕན་ཐོགས་རེད། སྲིན་མོ་བཟོ་མ་དགོས་བྱས། ཡག་པོ་ཞིབ་འཇོག་རོགས། འོ་རེད་སྲིན་མོ་བཟོས་ཏེ་དཀའ་ལས་ཁུར་རོགས་རེད་བསམ། གང་ཁེ་རེ་བཟོས་ཆེ་ལུས་བྱ་མི་ལེ། ཨ་ཙེམ་ཙེ། དངུལ་དགོས་པས་ཨ་མ། དངུལ་དགོས་པས། ད་དངུལ་མི་དགོས། དངུལ་སྲིན་ཁ་ཤས་ཟིག་བྲིས་སུ་ད། འོ་འདི་རེད་ད་སེམས་པའི་མཚོན་བྱེད་རེད་མ་འགྲིག་གོ་རེད་ངོ་། འོ་རེད་འགྲིག་གོ་རེད་ད་མི་དགོས། ས་ཆ་ཙེམ་ཙེ་བསྡད་བསྡད་ད། ཨང་ཀ་ཅེས། དེ་རིང་ཡང་སྦ་ཁུག་ནང་ནས་རྐུ་མ་རྒྱུག་མེད་ད། ང་རང་གི་སྦ་ཁུག་ཡིན་ད་ཡ། ཁྱོད་རང་སྦ་ཁུག་ཨེ་ཡིན་ད། ཡ། སྦ་ཁུག་ནས། ཆུ་ཁུམ་ཉོ་ཡ་ཅེ། མི་དགོས་ད། ཉ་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 ཉ། འདི་ད། གླིང་གི་འདི་པ་ཏོ་ཤོས་ལེ་ད། མོ་སར། ང་ད་བསྟན་མི་ཤོད། མེ་སོ་འདི་ཙི་གོང་མགྱོགས་སོ་འདི་སྤྲད་མེད་མི། འུ་ཙེ་བསྟན་མི་ཤོད། འོ་དེ་ཆུ་ཁུམ་ཉོ་ཡ་ཅེ། ལ་ལ་ཉོ་ཡ་ཅེ། ད་དེ་རིང་དངོས་གནས་ང་རའི་སྦ་ཁུག་ནས་ཨ་མ་སྦ་ཁུག་རྐུས་མེད་ད། ལ་ལ་ཉོ་ཡ་ཅེ། ཇ་བཏུང་ཡ་ཅེ། འོ་ཡ། མོ་ཟ་རུ་ཁིག་སི། ད་ད་ཡོད་ནི་ད་ད་ཡོད་ནི། ད་ཀུན་ཆ་ད། ཆ་ཆ་དོན་ཆུ་གཉེར་ཤ། ཇ་བཏུང་ཡ་ཅེ་ཆུ་ཁུམ་ཉོ་ཡ་ཅེ་ལ་ལ་ཉོ་ཡ་ཅེ། ད་དེ་གར་ཉོ་རེད། སྐྲ་ཤུ་ཉོ་ཡ། སྐྲ་ཤུ་ཉོ། སྐྲ་ཤུ་ཉོ་ག་ད་ག་ཅེ་བ་ད་ང་རེད་དེ་ཁིས་ད། ཁིས་ད་ག་ཚོད་བྱུང་སོང་། འདི་ག་རེ་ཉོ་ཡ་ཅིག་ག་ཨམ་ཅོག་ཁྲ་ཅིག་ཉོ་ཡ། འདི་ཨམ་ཅོག་ཁྲ་ཉོ་ཡ། མོ་ག་ཟ་རུང་ད། ད་ཁིས་ད་ད། ཨ་ནི། ཨེ་ཉེ་ཉ་དེ། ད་ཚང་མ་རེད་ད་ག་རེ་ཉོ་དགོས་རེད། ཚང་མ་རེད། ཚང་ད་ཚང་གི་ཡོད་མ་རེད་ཁིས་ད། མོ་མི་དེ་བལྟས་ཅིག་དེ། འོ་དེ་ག་རེ་བྱས། དེ་ཨེ། ད་དེ་ག་ཅོག་ག་དང་ངས་བལྟས། ཆོག་གི། ཡ། དེ་ནི་རེ་རེ་བྱས་སྤྲད་ཀྱི་དེབ་ལས་དང་ང་ཅིག་ནང་དེ་ཕར་དེབ། ད་དེ་རིང་ཨ་མ་ན་སྦ་ཁུག་བལྟས་ལ་ཡང་སྦ་ཁུག་ཚང་བསྡད་ཡོད་ད་ང་ལ་སྦ་ཁུག་ལའོ་ཆ་མེད་ད་ཨ་མ་ན་སྦ་ཁུག་ད་ཡང་ཧ་གོ་ཡ་ཞེ་དྲག་མེད་ད། དངོས་གནས་དེ་རིང་ང་རའི་ཡིན་བལྟས་ཤིག་ད་ཨ་མ་ན་ཡིན་མ་ཕྱིན་དེ་ག་ཚོད་བྱུང་སོང་། ད་ག་ཚོད་བྱུང་ན་གོང་སོང་། ཉ་ཉ་ཉ། ད་བླ་མ་དེ་དེ། ད་བས་ཏེ། ཚུ་དེ་ཕ་དེ་ཚུ་དེ་སར་མར་བ། ཚུ་དེ་དེ་གི་ཕ་ནིང་གི་ནིང་གི་ཅ་སོ་འདི་མར་བ། མ་རེད་མ་རེད། ད་སུ་ཅང་མ་སུ་ཆུ་ཁུམ་ཉོ་ཡ་ད་སྐྲ་ཤུ་ཉོ་ཡ་ད་ཙང་སོང་ད་ད་མ་རེད། ད་ཙང་སོང་། དེ་དེ་ཡ། ཅེ་ཀྲུ་དེ་སྤང་གོ་དེ་ཡ་ཅེ། དེ་སི་ཁུང་ཅི་ཡ་ཅེ། དེ་སི་ཁུང་ཅི་ཡ་ཅེ་ད། གོམ་པ་ཕི་ཡ་ཅེ་ཡ། དེ་གོམ་པ་ཕི་ཡ་ཅེ། ད་རྫོགས་སོང་། ག་ཚོད་བྱུང་ད་དེ་ཞིག་ད་ད་ཆུ་སྤྲད་ཡོད་ད་ཨ་མ་ན། ལས་སུ་ཨ་མ་ན་སྦ་ཁུག་དེ་ཚང་འདུག་ག་ཡ་ངའི་སྦ་ཁུག་ནང་ནས་བཀྱག་ཤག་ཟེར་རེད། ད་ཧ་གོ་ཡ་ཞེ་དྲག་ཡོད་མ་རེད་ད་ཚང་མ་ཡ་ངའི་སྦ་ཁུག་ནང་ནས་སྔོག་ཅིག་ང་ཚོ་སྤྲད་ད། ལས་སྦ་ཁུག་ནང་དེ་དུ་རི་ཡང་སྦ་ཁུག་ལའོ་ཆ་མེད་ད།